སླར་འབྱོར་སོང་། ཨ་ནི་འདུག་སེ་ད་ཕྲུ་གུ་དང་ཟུར་གང་ས་གངས་རི་གངས་སྐོར་ར། ཌེན་མཱག་ནང་ལོགས་ལ་དེ་པ་རའི་ཝེ་ཊི་སི་ཀུ་ཊར་ཟེར་ཡོད་ར། དེ་ནང་དུ་སྒོར་མོ་500་ནས་སྤྲད་སྤྲད། ད་དུས་ཚོད་གཅིག་ལ་ད་ལྟ་འདི་ཌེན་མཱག་གི་འདི་མདུན་འདི་ལ་ང་ཚོ་ད་ལྟ་གོང་ས་མཆོག་གིས་ད་ལྟ་ང་ཚོ་རབ་གནས་གནང་བཞག་པ་དེ་འདྲ་ཅིག་ཆུ་ཡོད་ར། ཡ་ལགས་སོ། ཨ་ནི་ཅོབ་སི་ཊིག་ཟ་ཁང་ནང་ལ་ཁ་ལག་ཧང་སང་ཞིམ་པོ་བྱུང་སོང་ར། དེ་ནས་མ་ང་ནི་ཕ་གི་ལ་ཟ། ད་ད་ལྟ་དུ་སྐད་ཆ་རུ་བཤད་དེ་ཡིན་པ། ཨ་ནི་ཕ་གི་ནི་སློབ་གྲྭ་ག་ཅིག་སི་ཊོ་རི་སྒྲུང་རུ་བཤད་ཅི་བ། འགྲོ་བ་ནི་ངས་སྟོན་གི་ནི་ཞུ་ར། ད་འདི་ནི་ཡ་ཁ་ལག་ཆུ་ལ། གཟུགས་པོ་བཀྲུས། ཨ་མ་ན་ལི་ད་ལྟ་འགྲོ་ཟིན་ཡ་འཆམ་འགྲོ་གི་ར། ལགས་སོ། བོད་རྒྱལ་ལོ། ए सागर भाई, क्या हाल है? बढ़िया। हेलो, क्या हाल है? बढ़िया। ठीक है। और कैसे हो? ठीक है। और मनाली कब जाएगा? परसों। परसों बर्फ में कहाँ जाएगा तू? बर्फ खेलने। Balloon, big balloon ཡོང་གི་འདུག་རེད། Big balloon. ཡ་ཝོལ་ཝོ་ཚང་མ་དེ་བ་བཀག་བཞག་འདུག་པ་རའི་ཝེ་ཊི་པ་རའི་ཝེ་ཊི་ལ་འོ་ད་དེ་གས། Пошли хо. अंदर की गाड़ी सवा है। ये गाड़ी सवा दिया हुआ है। Пошли хо. ཡ་ད་ང་དེ་མེ་ལེ་15་འབྱོར་སོང་། ཨ་འདུག་སྟེ་ཡོད་ག་ལ། ཨན་དར་མེ་ལེ་ཞིག་བྱ། ཨ་དེ་གོང་ས་མཆོག་གི་སྐུ་པར་ཆེ་ད་ཅི་ཞིག་འདུག་ག་འདི་པན་དར་མེ་ཞིག་བྱ་རེད། ཡ་ད་འདུག་སྟེ་བ་ལམ་ཁ་ལ་གངས་ཞེ་དྲག་ཡོད་ས་མ་རེད། ཨ་ཕ་གི་གངས་རྩེ་འདི་ཧ་གོ་ཨ་སྤང་གངས། ཨ་ནི་གོམ་པ། སྤང་གངས། འདི་ཊ་རའི་ཡལ་མོ་ཊར་དང་ཊེ་སི་ཊི་བྱ་ཅི་རིགས་དང་འོ་ནི་མོ་ཊར་དེ་རེད། ཨ་ཏྲ་མེ་ལེ་རུ་དེ་སྤང་གངས་འགྲོ་ས་ལ་འགའ་ཅོ། ད་དེ་གའི་དགོང་དག་ཚེ་ལ་བྷ་ལེག་ཨའི་སི་ཟེར་ད། ཨོ། ཡ། ཡ་བིག་བེ་ལུན། དེ་གའི་ཆུ་ལེན་པར་འགྲོ། ད་མོ་ཊ་རྒྱབ་རོ་འགྲོ་གི་རེད་བ། བཱས་དང་མོ་ཊ་རྒྱབ་རོ་ཨ་ནི་ཚོར་རྒྱང་ཆེ་གི་རེད་ད། ཆུ་འཐོར་གི་ད་རྒྱབ་རོ་འཁོར་ལོ་བ་ཞིག་ད་དེ་དུས་དེ་སྐེབ་ཤེར་ད། སོ་སོ་བཞིན་འགྲོ་སོ་སོ་བཞིན། ད་གལ་སྲིད་སོ་སོ་དུས་ལ་མོ་ཊ་འགྲོ་གི་ནམ་ད་ངས་བཏང་ཡ་ད་དེ་སྐེབ་ཤེར་རེད། གཞན་པ་འགྲམ་འགྲམ་འཇའ་འགྲོ་གི་རེད་བ། ཨ་ཆུ་དེ་འཐོར་གི་འདུག་བ། ཚོར་རྒྱང་ཆེ་གི་ད། ཨོ་ད་དེ་གའི་ཆུ་ག་འདུག་འཐོར་གི། ཨ་ཡ་ཡ་དེ་བིག་བེ་ལུན། བེ་ལུན་ད་དེ་ཧི་མ་ཅལ་ལ་སྐད་གྲགས་ཡོད་རེད་ལ་དེ་བེ་ལུན་དེ། ཨོ་ཡ། ཡ་ད་འདུག་སེ་དོ་ར། ཡ་ར་བ། ལམ་ཁ་ཟུར་གང་ས་གང་རེད་ཤེ་ར། ད་ད་ད་ནས་མི་གེ། དེ་ལ་གཅིག་བྱེད་ཀྱི་རེད། ཌྲོན་འདྲ་བཏང་བྱེད་ཀྱི་ཟེར་ད་ངས་ཟེར་སོ་ར། ད་འདི་ག་ལ་ཚོ་ལ་ར་ད། ཡ་ད་རེད་པར་ཅག་གང་གི་ལ། སོ་སོ་དགའ་རོགས་ཡོད་ན་ད་དགའ་རོགས་འགྲོ་ཁྲིད་རོགས་མཉམ་དུ། ཡ་སོ་སོ་ཅིག་ཆབ་པར་འགྲོ་རྒྱག་ཕྱིན་བསྡད་དོ། ད་དེ་ག་ལ་དེ་ག་ལ། ཡ་ད་ཊ་ཕིག་ད་མི་འདུག་ད་ང་གཟུགས་པོ་བཀྲུ་ག་འགྲོ་ཡིན་པ། ཡ་ལགས་སོ། ད་བྱེ་སེང་གཟུགས་པོ་གཅིག་བཀྲུ་དང་ཨ་ཡ་འདི་གར་ད། དེ་ལ། ཡ་ད་ད་ང་དེ་ག་ལ་འབྱོར་སོང་། ཨ་འདུག་ད་ད་ཕྲུ་གུ་ད་ཟུར་གང་ས་གངས་རི་གངས་སྐོར་ར། ལམ་ཁ་ཟུར་ལ་རིམ་པས་གངས་རེད་ཤག་ལམ་ཁ་ད་ལམ་ཁ་ད་ཚང་མ་གཙང་མ་རུ་རེད་འདུག་ར། ཨ་འདུག་ཕྱིན་ནམ་འདི་རེད། འདི་ནང་ལོགས་འདུག་ད་ཧོ་ཊེལ་འདི་རེད། ལེན་མཱག་ལབ་ཤག་ཧོ་ཊེལ་ལེན་མཱག་ལེན་མཱག་ནང་ལོགས་དེ་པ་རའི་ཝེ་ཊི་སི་ཀུ་ཊར་ཟེར་ཡོད་ར། འདི་ནང་དུ་སྒོར་མོ་500་ནས་སྤྲད་སྤྲད་ཡས་རེད། ཆུ་ཚོད་ཡི་ཧིསབ་བྱས་ནི། ད་ད་ང་ཚོ་ཨོ་པན་བཀྲུ་ས་འདི་ནང་ལ་བུ་གཅིག་པུ་རེད་ར། ཤི་པོ་འདུག་ར། ད་འདི་འདི་ད་ལྟ་གཟུགས་པོ་བཀྲུ་ས་མི་འདི་ང་ད་ནམ་རྒྱུན་ནམ་རྒྱུན་རྟག་པར་བསྡད་ལིང་ཡོད། ད་འདི་ནང་འདི་བཀྲུ་ས་ཏིས་གུ་ཡངས་པོ་འདུག་ཅང་དུག་ལོག་བཞག་ས་ད་ག་འདི་ནས་ཡག་པོ་འདུག་ཏོ། དེ་གི་ཅང་ད་ལྟ་ཆུ་ནང་འཛུལ་ལ་བྲོས་དེ་གི་ཨ་མ་དེ་ཚ་ཕི་རེ་རེ་ཤུན་ཏེ་སུ། འདི་ཕལ་ཆེར་ཉན་ཉན་སོ་འོང་དེ་པ་རའི་ཝེཊ་ཀི་ས་ཡོད་སོ་ཕེ་མི་ལི་དེ་འདྲ་ལས་ཆེ་ཨ་ནི་དུ་སུ་ཀི་ས་རེད་རེད། དེ་ལ་སྒོར་མོ་500་ལེན་རྒྱུ་ཟེར་རེད། ཨ་ནི་གཞན་པ་དེ་ལ་ནི་དུ་སུ་རུམ་གཡར་ཅིག་བསྡད་ཡོད་རོ། ཨོ་ཀེ། ཡ། ད་ནི་འདི་ན་ད་ཧང་ས་ར་ཀ་ལཱ་ཁོ་ར་ལམ་དེ་སུ་ཀུ་ཏུ་སམ་དེ་ཧང་སང་ཡ་མང་པོ་ཡོད་རོ་ག་བ་ག་ས་ལ། ཨ་ནི་ད་ལྟ་འདི་ན་ཞིག་ད་འདི་ལེན་མཱག་ལེན་མཱག་ཟེར་རེད། ཨ་ནི་གཞན་པ་འདི་ཕར་ཕྱོགས་ད་ཚུར་ཕྱོགས་དེ་མང་པོ་ཞུགས་ཡོད་སུ་ཀུ་ཏུ་ས་ཡོད་རོ། ད་དུས་ཚོད་གཅིག་ལ་ད་ལྟ་འདི་ལེན་མཱག་གི་འདི་མདུན་འདི་ལ་ང་ཚོ་ད་ལྟ་གོང་ས་མཆོག་གིས་ད་ལྟ་ང་ཚོ་རབ་གནས་གནང་བཞག་པ་དེ་འདྲ་ཅིག་ཆུ་ཡོད་ར། འོ་ན་ཡིན་མ་གོང་ས་མཆོག་ཕེབས་བྱས་ད་ལོ་མང་པོ་སྔོན་ལ་ད་ཨ་ནི་འདི་ཆུ་ནང་ལ་རབ་གནས་གནང་བཞག་ཡོད་ར། ད་བོད་པ་མི་མང་ཞིག་ད་ཕ་གི་ནས་འགྲོ་རུ་ཕེབས་འདུག་ལབ་གོ། ད་ཅིག་ནང་རྒྱན་འདི་རུ་རེད། ཡ་ལགས་སོ། ཨ་ནི་ཕ་གི་འདི་ཕི་རི་ཨོཕ་ཀོ་སི་རེད་ར། གཞུང་པ་ཅིག་ད་དེ་ད་ལྟ་ང་ཚོ་འདི་སྲིད་སྒོར་མོ་30་སྤྲད་པ་རེད། འདི་ནང་བཞིན་དུ་རྣམ་པ་གི་ཟམ་པ་ཕར་ཕྱོགས་ལ་འགྲོ་བྱས་པེ་ཤ་ཅན་བཅུ་ཡས་ཡོད་རེད། ཕ་གི་ལ་ཡང་པ་རའི་ཝེཊ་ཁ་ཅིག་ཡོད་ར་བཅུ་ས། འདི་བཞིན་ཡ་ཡ་ད། ད་ལྟ་འདུག་ཕྱིན་ནས་གཟུགས་པོ་འདི་བཀྲུས་རོགས། འདི་རྗེས་ལ་ཡང་མ་ན་ལི་ཕྱོགས་འགྲོ་ར། ད་ངས་འདུག་བལྟས་ཡོད་ག་ལམ་ཁ་ཚང་མ་གཙང་མ་གཙང་རྐྱང་རེད་ཤག་ལགས་སོ། ད་ང་གཟུགས་པོ་བཀྲུས་སོ་ཀོ་བཞིན་མ་རེད། ཆུ་ཚ་པེ་ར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 ེད་ད། གཟུགས་པོ་བཀྲུས་རོགས། དེ་ནས་ངས་ཡང་དེ་ལམ་ཁ་སྟོན་གྱི་འདུག་ད་ལྟ་ཀུ་ལུ་ནས་ཡར་ཡོང་ཡས་ཀྱི་ལམ་ཁ་ཞིག་ར་གཙང་མ་གཙང་མ་གཙང་རྐྱང་རེད་ཤག་ཨ་ནི་ད་ལྟ་17་མའིལ་17་མའིལ་འགྲོ་17་མའིལ་ནས་ད་ལྟ་ཡར་སླེབས་རོགས། ཨ་ནི་ལམ་ཁ་འདི་རློན་ཤིག་ཤིག་རེད་ཤག་ད་དེ་རིང་ཡར་ཚང་མ་ལམ་ཁ་རློན་ཤིག་ཤིག་ཡིན་གྱི་རེད། ཁ་ཅིག་ལ་ན་གངས་ཟུར་གང་ས་གང་འདུག་དེ་གི་ཡིན་ཏེ་ཆུ་མར་བབས་སླེབས་འདུག་གངས་ཆུ་བཞུར་བྱས་དེ་ཕྱིན། ཨ་ནི་ས་ཁྲ་ལོན་པ་ཡིན་གྱི་རེད། དེ་ནས་ཡང་མ་ན་ལི་འགྲོ་རོགས། ད་མར་འགྲོ་དུས་སུ་འཁྱམ། ཡ་ད་ལྟ་གཞུང་གི་བཀྲུ་ས་དེ་ན་ཡོད་ར། གཞུང་གི་བཀྲུ་ས། ད་ད་ལྟ་འདུག་སེ་ཕྱིན་ད། གཟུགས་པོ་བཀྲུ་ས་ཡོད་ར། ད་དེ་ནས་ཡང་སོ་སོ་འགྲོ་རོགས། ད་འདི་ཟམ་པ་འདུག་འདི་ཟམ་པ་ཕར་ཁ་ལ་ཡོད་མི་འདུག་ཆུ་རྐྱལ་ས་ཡོད་རེད། ཨ་ནི་པ་རའི་ཝེཊ་ཁ་ཅིག་དེ་འདྲ་ཡོད་རེད། ད་ལྟ་ལེན་མཱག་ཁ་ཅིག་པ་རའི་ཝེཊ་བཀྲུ་ས་ད་སྒོར་མོ་500་ཆུ་ཚོད་ཕྱེད་ཀ་ལ་སྒོར་མོ་500་ས། ད་ད་ལྟ་ཕ་གིའི་ཕྱོགས་ལ་ཡོད་རེད། ད་གཟུགས་པོ་བཀྲུ་ས་ཡོད། ཆུ་ཚ་པོ། ཁ་སང་ཨ་ཅག་ཅི་ལྟ་འོ་ནས་སེམས། འོ་ན་ལི་སླེབས་མ་ཐུབ་ཅག་མཚན་མཚན་ཁ་ལྷག་ཡ་དེ་ལྷག་དང་མི་མང་པོ་ཅིག་ད་དེ་འདྲ་ད་ཊ་ར་ཕིག་ག་འདྲ་རུ་བྱེད། སུ་ནི་ཡིན་ནོ། ཡ་ད་འདུག་སྟེ་ཡོད་ག་ལ། ཊ་ར་ཕིག་ད་བེད་ནོར་མལ་རེད་ཤག་ནོར་མལ། ཨོ་ཁེ། ཡ། ད་ང་དང་པོ་དེ་ནི། འོ་ནི་ཚུན་དུ་རྣམས་དེ་ཡ་པ་རུ་པ་རུ་གང་ཡོད་ད། ད་ད་འདི་རྒྱབ་ལོགས་ཡ་ད་བའི་པཱས་དེ་ཚང་མ་གཙང་མ་གཙང་རྐྱང་རེད་ཤག་ཡོང་གི་འདུག་ཡ་ད་དེ་མ་ན་ལི་གི་ཡོ་བའི་པཱས་རྒྱབ་ལོགས་ཝོལ་ཝོ་སི་ཊེ་ཤན་འགྲོ་ས་ཡོད་དེ་ཡོད་སོང་ནས། ཊ་ར་ཕིག་ཏིས་ཏིས་འདུག་ཨ། དེ་ནས་ཁྱེད་གནད་འགག་མི་འདུག་ཨོ་ཁེ། तो जी दाल है, चना भेलपुरी वाला है। ཡ་མ་རི་ཀི་ལོ་མི་ཊར་35་འདུག་རོ། ཨ་ནི་རོ་ཊང་ཀི་ལོ་མི་ཊར་55་ཆེ་ལེ་477། ད་ད་ད་འདི་ཁ་སང་མོ་ཊ་ཞག་ཧེ་གི་རི་གི་སོང་བ་ཌིམ་བྱས་ཏེ། ང་ཚོ་ཡ་ད་དུ་སྟེ་ཡོད་ག་ལ། ཨོའི། ད་གང་འདུག་དེ། ག་ར་ཕན་འདུག་ད་དེ། ད་ལྟ་ཉི་མ་གཉིས་ཨ་འདི་འགྲོ་ཉི་མ་གཉིས་གསུམ་ཙམ་དེ་གློག་ཀླད་འགྲོ་གློག་ཀླད་འགྲོ་བྱེད་ཀྱི་ཟེར་ར། འོན་ཀྱང་པ་ཝར་སབ་ལའི་ཕུལ་ཡོད་ས་མ་རེད། དེ་ད་ཀོ་ཧྥི་གཡུག་ཞུ་བ། ད་ད་དེ་ནི་མ་ཞིག་འཁྱམ་དགོས་ར། མ་ལོ་དེ་ནི་མ། ད་ད་འོ་ཏེ་ནི་མ་དེ་ལིག་ཡོད་ལ་སོ་ཏེ་ནི་མ་ཐུག་ཞུ་ར། མ་རེད། ད་ད་མ་ན་ལི་ཆུ་ད་ད་གང་ད་འདི་འདུག་ད། ཧོ་ལོན་རེད་ཤག་ད་འདི་དག་ཤོར་ས་ད་མི་གསུམ། ད་ཊུ་རི་སི་ཚང་སང་ཡ། ལྟེ་བ་ད་ད་ད་མ་ལོར་གྱི་ཁ་སང་ང་བ་དེ་རང་རིགས་ཀྱི་དེའི་བར་དུ་ཡོང་པ་འདི་ནི་མ་མ་རང་ཅག་ལོ་འགྲོ་པ། གོ་ད་ཆིའུ་ཆ་སར་བསམ་ས་ཡ་ག་དེ་ག་ལ་ད་ནི་ངས་ཧང་གོ་གང་ས་ལོན་པ་ཆ་ས། ད་ད་ལྟ་ང་འདུག་ཕྱིན་ནས་འགྲོ་བསྡད་ཡོད་ར། སྟེ་བ་གངས་ཞུ་གི་འདུག་ད། ད་ཧང་གོ་རློན་པ་བཟོས་མེད་ད། འདི་ག་ལ་ཧང་གོ་རློན་པ་བཟོས་ན་རྐང་པ་འཁྱག་གི་རེད་ད། དངོས་གནས་སུ་ད་དེ་ཁ་ས་ཝིན་ཊར་གར་ལེན་འདུག་ཚུད་རོ་བ། ད་འདི་ན་ཤི་ད་ད་གངས་ད་ཞུ་བ་མེད་དེ་ད་བར་ཆ་དེ་ཤི་ཡ། འདི་ལམ་ལ་ད་ང་ཚོ་ཆུ་འདུག་ཡ་ལ་སོ་ད་འདུག་ཕྱིན། དེ་བ་ད་མལ་རོཌ་དཀྱིལ་ལ་མང་ཆེ་ལམ་ཁ་གཙང་མ་བཟོས་ཚར་ཞིག་འདུག་ཤི། ཡ། ནམ་རྒྱུན་ས་གར་བའི་དེ་དེ་གྱོ། ད་ས་གར་བའི་དེ་ས་མི་འདུག་གང་གོ་ར་རེ་ཤ་གང་ས། अरे शाम को भेज देना, कोई नहीं। अभी लगा लेंगे आप। ད་ཆང་འདི་འདྲ་སྟེ་ཆང་ཚེ་འདི། ད་ཧོ་ཊེལ་འདི་གི་ཐོག་ག་ལ་གངས་ཡོད་པ་ཚང་མ་བཞུར་ཡོང་གི་ད། དེའི་ཐིགས་པ་རྒྱན། ཨ་ནི་གངས་ཞེ་ན་སོ་དེ་འདྲ་མ་ཚ་ཡོང་གི་རེད་ད། མི་འགྲོ་དེ་ར་ཐོམ་དུ་མི་གོ་ག་ཚ་ཡ་ཅོ། ད་ང་འདུག་སེ་འདྲ་ཚུར་ཡོང་བ་དུ་མ་ཤེས། ང་ཚོ་གོང་ས་མཆོག་གི་སྐོར་དུ། སུ་ཨ་ནི་ད་དང་པོ་རང་ད་ཀོ་ཕི་ཞིག་འཐུང་ཡིན། ཀོ་ཕི་དགའ་བོ་རེད་བ། ཀོ་ཕི་ཞིག་འཐུང་བ་རེད། སེ་གོ་གོ་གོ། ཡ། ད་ད་འདི་ད་ན་ཀེ་ཕི་ན་ཡོང་ར། གོ། ཡ་གུ་རུ་མོ་ཅེ་ཅོབ་སི་ཊིག་ཟ་ག་ན་ཡོང་ཡོད་ར། ཨ་ནི་དེ་སི་ཊབ་འདི་གི་ནི་ཚང་མ་རྙིང་པ་རེད། འདི་རང་ཅག་ཞིག་ད་གོ། ཨ་ནི་ད་ད་རེས་མ་ན་ལི་ལ་ད་རེས་29་རེད། ཨ་ནི་ཅོབ་སི་ཊིག་ལ་ད་ན་ཉིན་གུང་ལན་ཆི་ཟ། ཨ་ནི་མ་ག་རེ་གི་མ་ལོག་འདོད་ར། ཨ་ནི་ཕུཌ་མེ་ནུ་འདུག་སེ་ཟ། Tibetan, Japanese, Chinese། ང་དེ་ནང་ལ་སྤོས། Tibetan, Japanese, Chinese ལ་དོ། གཉིས་ལ་ཤ་དོ། གཞན་པ་རེ་སི་ཊོ་རན་མང་པོ་འདུག་ར། ཅའི་ནིས་ད་དེ་འདྲ་ཡོད་ངས་མཐོང་གི་འདུག་ད། དེ་དེ་ཡང་ང་ཚོ་བོད་པ་ཟ་ཁང་ར། ཊི་བེ་ཊན་ངས་ལ་དོ། That's good. ནད་ཡམས་འདི་སུ་ཡོད་ལ་བ། ནད་ཡམས་འདི་སུ་ཡོད། Chief guest. Chief guest དེ། བསྟན་འཛིན། Hello, བསྟན་འཛིན་སེ། Hello, ལ་ད། Hello. Hello. ལེགས་མེད། དེ་དེ་ནི་མ། ཨོ་ཁེ། ད་འདུག་ཕྱིན་ནས་དེ་ནི་མ་འདུག་ལ་ཞིག་ཟ། ཨ་ནི་མ་ག་རེ་རེ་མ་ལོ་རེ་བ། ཨེ་རྒྱུ་རིན་པོ་ཆེ་རྒྱུ་རིན་པོ་ཆེ་ར་ཡང་འདུག་རེད་རེད། ཨོ་ཁེ། ད་ན་ཅོབ་སི་ཊིག་ཟ་ག་ན་ཡོད། འདུག་ཕྱིན་ནས་འདུག་སྟེ་བ་ད་དཀྱིལ་དེ་ཕ་གི་ཏན་དུར། ཏན་དུར་ཧང་སང་ཡག་པོ་ཞིག་བཙུགས་འདུག་ད་དེ་གི་དྲོད་དེ་ཞིག་འདུག་ད་ད་མི་ནུ་འདུག་སྔོ་བ་ད་དེ་ཨ་ནི་ཧང་སང་ཡ། བཀྲ་ཤིས་བདེ་ལེགས་ལ་ནི། ད་འདི་ན་ཞིག་དེ། ཨ་ནི། ཧང་སང་ཟ་ཡ། སྣ་ཁ་འཛོམས་པ་ཧང་སང་ཡ་འདུག་ཨེ་སྟེ་རུང་ལ། འདི་ལྟ་བུ་ནི་གསུམ། ཡ་ད་ང་དེ་འདུག་ཟིན་ད་ཁ་ལག་ཟ་ས་ར་ཅོབ་སི་ནང་ལ་ཁ་ལག་ཞིམ་པོ་བྱུང་སོང་ར། དེ་ནས་མ་ཁ་ལག་ཟ་ད་སྐད་ཆ་བཤད། ད་འདུག་ཟིན་དེ་ནས་མ་ར་ཁྲོམ་ས་ལོག་འགྲོ་ར། དེ་ནས་ཤི་ང་ཡོད་ད་ཏི་ཤི་མ་ལོག་འགྲོ་ར། ཨ་ནི་མི་ད་ཧང་སང་ཡ་དོ་མ་ན་ལི་མ་ལོག་འགྲོ་ཡ། འདུག་སྟེ་ཡོད་ག་འདི་སུ་རེད། རིག་ད་ད་ད། འདི་ཡ་སི་ལི་པི་འདི་མར་འདུག་ཡ་ད་འདུག་སེ། ད་ལྟ་ག་ལེ་ཞིག་མ་ལོག་འདུག་ཨོ་ཁེ། ཡ་ལགས་སོ། ཨ་ནི་ཅོབ་སི་ཊིག་ཟ་ག་ན་ར་ཁ་ལག་ཧང་སང་ཞིམ་པོ་བྱུང་སོང་ར། དེ་ནས་མ་ང་ནི་ཕ་གི་ལ་ཟ། ད་ད་ལྟ་འདུག་སྐད་ཆ་རུ་བཤད་དེ་ཡིན་པ་ནི་ཕ་གི་ནི་སློབ་གྲྭ་ག་ཅི་ཡ་སི་ཊོ་རི་སྒྲུང་དུ་བཤད་ཅི་བ། ང་ཚོ་ཡང་འཛིན་གྲྭ་གཅིག་པ་རེད་ར། དེ་ནས་མ་ཚོ་ཀི་ལ་སི་མེཊ་བྱས་ནི་ད་སྐྱིད་པོ་བྱུང་སོང་ར། ཁ་ལག་ཟ་ཅི་ད་ད་ལྟ་ག་ལེ་ག་ལེ་ཞིག་མར་ལོག་འགྲོ་ར། ཁ་ཅིག་ད་ན་ད་དགོང་དག་ཟེར་ནས་བྷི་ལེག་ཨའི་བྱས་འགོ་ཚུགས་ར། དགོང་དག་ནས་ལམ་ཁ་བྷི་ལེག་ཨའི་བྱས་ར། བྷི་ལེག་ཨའི་ནག་ཁུང་དེ་ཚོ་ཆུ་ཚོད་6་པ། རེད། རོ། ང་ད་དཀའ་མོ་བྱུང་ཨ། འོ་འདི་ན་འོ་ཆེ་གི་ད་འོ་ཆེ་ད་ད་ཆུ་ཚོད་ཕལ་ཆེར་ཕལ་ཆེར་3་པ་ཡོད་ས་ཡིན་ཟེར། ད་དེ་མ་ག་ལེ་གི་མ་ལོག་འགྲོ་ར་ཨ་ནི་དགའ་བོ་བྱུང་སོང་ར། ཨ་ནི་ཞག་པ་ཁ་ལ་འོ་རང་འདི་རུ་རེད། ཨ་ནི་མ་ན་ལི་ནི་ད་ད་ཊུ་རི་སི་ཧང་སང་མང་པོ་སླེབས་འདུག་དེ་ནང་བཞིན་གྱི་དེ་ནི་སོ་ལང་སའི་ལྟེ་བ་ཟེར་ན་གངས་ཀྱི་ད་ད་འདི་ཡོད་ཟེར་ར། ལམ་ཁ་4x4་མ་གཞི་གཞན་པ་མ་ན་ལི་བར་དུ་ད་ནམ་རྒྱུན་མོ་ཊ་འཁྱེར་སླེབས་ན་འགྲིག་ས་རེད། སི་ཀུ་ཊི་བཏང་ནས་སི་ཀུ་ཊི་ར་ག་རེ་བཏང་ན་སྦག་སྦག་ནང་སླེབས་འགྲིག་ས་རེད་ར། ད་ཊ་ར་ཕིག་ཏིས་ཏིས་སུ་སླེབས་འདུག་ཟེར་བ་གཞན་པ་ད་གནད་འགག་མི་འདུག་ལགས་སོ། ཨ་ནི་རྗེས་མ་འགྲོ་གི་འགྲོ་ཆེ་བོ་ར། ཨ་ནི་ད་རེས་ཀྱི་བརྙན་ཐུང་ར་ཕལ་ཆེར་ཕལ་ཆེར་དེ་ག་རང་ཙམ་བྱེད་ཀྱི་ར། ད་ཐེངས་ཀྱི་ཝན་ཡ་དེ་ཝན་ཡ་འགྲོ་གི་ངས་སྟོན་ར། ད་རེས་ད་དངོས་གནས་སུ་ཕེ་མ་སི་ཡ་རེད་ཞེ་ད། རེད་ད་རེད་སྐྱབས་ཆ་ཆེ་ལས་ཅོ། ཡ་ཡ། འདི་ལྷག་སྤེ་རྒྱབ་དེ་སྟོན་དང་ཝན་ཡ་ཇང་གལ་འདི་ཁྱོད་ལྷག་སྤེ། ཨོ་ད་ཕ་གི་ནང་ལ་ད་ཉི་མ་གཅིག་ཕ་གི་ནང་འགྲོ་གི་འདུག་ཆུང་ཆུང་དེ་འགྲོ་ཉེ་ཡོད་པས་འོ། ལགས་སོ། ཨ་ནི་ད་རེས་ཀྱི་བརྙན་ཐུང་དེ་གར་ཙམ་བྱེད་ཀྱི་ར། གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་མྱུར་དུ་མྱུར་ཐོབ་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། ཡ།